ཐོག་མ་དེ་ལ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་མཉམ་དུ་ཨ་ནི་གསང་ཆུ་ནོར་བུ་ལགས་ཡོད། ཨ་ནི་ཁོ་རང་སྟོད་གངས་མཐོང་ནས་རེད་ཤག་ཨ་ནི་ད་རིང་དྲི་བ་དྲིས་ལན་འདི་གཙོ་བོ་ད་ལྟ་ཅིག་བོད་ནང་ལོགས་ལ་ཡ་ཚུར་མ་ཕེབས་སྔོན་ལ་ཡ་དེའི་སྐོར་ལ་ཡ་ཨ་ནི་འདུག་བཅར་འདྲི་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་གསང་ཆུ་ནོར་བུ་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ཚུར་དགུང་ལོ་ག་དུས་ཕེབས་ཡོད་ན་ལགས། ང་ཐོག་མ་བོད་ནས་ཚུར་སླེབས་དུས་1964རེད། འདི་ས་མཚམས་ཁག་ལ་ལོ་གཉིས་བསྡད་རྗེས་མཐའ་མ་1967ལ་ཨ་ནི་རྒྱ་གར་ལ་འབྱོར་ཡིན། རྒྱ་གར་ལ་འབྱོར་ཡུལ་དེ་ཐོག་མ་ཀུ་ལུ་ལམ་བཟོ་ལ་ཕྱིན་ཡིན། ཨ་ནི་ཀུ་ལུ་ལམ་བཟོ་ལ་ཕྱིན་བྱས་ནས་ཀྱི་ཀུ་ལུ་ལམ་བཟོ་ནས་མར་བདེ་སྐྱིད་སླར་གསོའི་གཞིས་ཆགས་ཨ་ནི་ཐོག་མ་དེ་གྲས་ལ་བདེ་སྐྱིད་སླར་གསོའི་གཞིས་ཆགས་ལ་འདུག་སེ་མར་འབྱོར་ཡིན། འདིའི་སྐབས་སུ་རྒན་ལགས་དགུང་ལོ་ག་ཚོད་ཡིན་ནམ། སྐབས་དེ་དུས་ང་ལོ་16་17ཅིག་ཡིན་ནས། ད་འདི་ལབ་དུས་ཙམ་པ་ཡ་ད་ལྟ་རྒན་ལགས་ནི་ལོ་16་17ཙམ་ཞིག་བོད་ནང་ལོགས་ལ་འདུག་མི་ཚེ་དང་པོ་རེད་བ། དེ་དུས་བོད་ནང་ལོགས་སྐྱེས་འདུག་ཨ་ལ། དེ་དུས་དེའི་སྐོར་ལ་རོབ་ཙམ་ཞིག་གསུང་རོགས་གནང་དང་། གཅིག་ཉིན་རེའི་འཚོ་བ་ག་འདྲས་སེ་སྐྱེལ་གྱི་ཡོད་མེད་དང་དེ་འདྲའི་སྐོར་ནས། ལགས་རེད་ད། བོད་ནང་ལ་སྤྱི་བཏང་གི་བོད་ས་ཁུལ་སྟོད་སྨད་བར་གསུམ་ལ་ཨ་ནི་འབྲོག་ལས་བྱེད་མཁན་ཡོད་རེད། ཞིང་ལས་བྱེད་མཁན་ཡོད་རེད། ས་མ་འབྲོག་ཡོད་རེད། ད་ངའི་ཕ་ཡུལ་འདྲ་བོ་བྱས་ན། སྟོད་རྫོང་དགའ་རྫོང་གི་མངའ་ཞབས་ཀོང་ཐང་ཟེར་ས་དེ་ནས་རེད། དེ་ནས་དུས་ང་ཚོའི་ཕ་ཡུལ་དེ་ས་མ་འབྲོག་རེད། ས་ཆ་ཡོད་རེད། ཞིང་ཁ་ཡོད་རེད། སེམས་ཅན་ཡོད་རེད། འབྲི་གཡག་རྟ་ལུག་ཚང་མ་ཡོད་རེད། དེ་འདྲའི་དུས་ས་མ་འབྲོག་གི་འཚོ་བ་སྐྱེལ་མཁན་ཅིག་རེད། ས་ཆ་སྒང་ལ་གི་སྟོན་འབྲས་ལ་ནས། སྲན་མ། བྲ་བོ། ཨ་ལུ། ཚལ་སྣ་ཚོགས་སྐྱེ་གི་ཡོད་རེད། ཨ་ནི་འབྲོག་ལས་མཉམ་དུ་གི་དེ་མཉམ་དུ་གི་སེམས་ཅན་ཡོད་ནི་འབྲོག་ལས་མཉམ་བྱེད་ཀྱི་ཡོད་རེད། འོ་དེ་འདྲས་གི་ཨ་ནི་ས་མ་འབྲོག་གི་འཚོ་བ་སྐྱེལ་མཁན་ཅིག་རེད་འདུག་སེ་རེད་ལ། ད་ད་ལྟ་རྒན་ལགས་ཀྱིས་ས་མ་འབྲོག་གསུངས་སོང་ལ། ས་མ་འབྲོག་ཡིན་དུས་ཅིག་ལོ་གཅིག་ནང་ལ་ཞིང་ཁ་བཏབ་ཡག་གི་དུས་ཚོད་དང་དེ་འདྲས་ག་འདྲས་འགྲོ་བྱུང་ན། ཨ་ལ་བོད་ལ་ལོ་གཅིག་ནང་ལ་གི་ཞིང་ཁ་བཏབ་ཡས་དེ་ད་འདུག་སེ་རེད་ཤག་བོད་ཟླ་བཞི་པའི་གསུམ་པ་ཙམ་ལ་གི་ཨ་ནི་ག་རེ་ཟེར་དགོས་རེད། ཁང་པའི་གི་ནང་ལ་གི་ལུད་བསགས་བཞག་དེ་ཞིང་ཁ་ལ་མར་འོར་འདྲེན་བྱེད་ཀྱི་རེད། ཨ་ནི་བོད་ཟླ་བཞི་པ་ཙམ་ནས་ཨ་ནི་ཅིག་གི་རྨོན་པ་དེ་ཅིག་རྒྱག་ཡ་དང་ཆུ་བཏང་ཡ་དང་དེ་བྱས་ནས་ད་བོད་ཟླ་བཞི་པའི་གཞུག་དང་ལྔ་པའི་གི་འགོ་དེ་བ་ལ་ཨ་ནི་སྟོན་འབྲས་བཏབ་ཀྱི་རེད། ཨ་ནི་ང་ཚོ་གི་སྟོན་འབྲས་བཏབ་སྟངས་དེ་སོན་རྒྱག་སྟངས་དེ་ཨ་ནི་རོལ་སོན་ཟེར་ནས་གི་རོའི་ནང་ལ་སོན་རྒྱག་གི་ཅིག་དང་ཐང་ཤུན་ཟེར་ཐང་ཁའི་སྒང་ལ་སོན་རྒྱག་གི་གནད་ཁག་གཉིས་ཡོད་རེད། ང་ཚོའི་སོན་དེ་ཐང་ཤུན་ཐང་ཁའི་སྒང་ལ་བཤོས་བཞག་གི་རེད། འདི་འདྲ་ཟེར་ནས་ཞིང་ཁའི་སྒང་ལ། འདི་འདྲ་ཟེར་ནས་བཤོས་བྱས་ནས་གི་འདི་སྒང་རྨོན་པ་རྒྱག་འདི་སྒང་ལ་གི་ཨ་ནི་ཧྲུའུ་ཚན་ཅིག་ཡོད་རེད། གྲུ་བཞི་ཡོད་རེད། དེ་རྒྱག་ཨ་ནི་མི་ཕྱེད་ཀ་གཡས་དེ་ཕྱེད་ཀ་གཡོན་དེ་གླང་མ་རྒྱག་གི་རེད། ཆུ་བཏང་ས་གླང་མ་རྒྱག་གི་རེད། ཨ་ནི་སྒང་དེ་ཆུ་འགྲོ་དུས་ཡུར་བུ་བཟོ་གི་རེད། འོག་དེ་གླང་མ་ཟེར་ནས་གྲུ་བཞི་གྲུ་བཞི་གྲུ་བཞི་བཟོས་རེད། བྱས་བྱས་ནས་ཨ་ནི་རིམ་པས་གི་ཆུ་བཏང་གི་བཏང་གི་བཏང་གི་བྱེད་ཀྱི་རེད་བ། འོ་དེ་འདྲ་བྱས་ནས་ཞིང་ཁ་དང་ཐོག་མ་བཏབ་དུས་དེ་འདྲས་སུ་རེད། ལགས་སོ་ལགས་སོ། ཨ་ནི་དེ་ནས་ད་ལྟ་འདིའི་སྐབས་སུ་ཅིག་ས་མ་འབྲོག་ལ་ཡ་དཀའ་ངལ་ཆེ་ཤོས་འདྲ་བོ་དེ་ག་རེ་འཕྲད་ཀྱི་ཡོད་ན། དེ་འདྲའི་སྔོན་མ་གི་བོད་ལ་ད་དཀའ་ངལ་ཆེ་བ་དེ་ཏིས་སོ་ནམ་གི་ཡོ་བྱད་དེ་ཏིས་དཀའ་ངལ་ཆེ་ཡོད་རེད། ག་རེ་ཟེར་ན་ང་རང་ཚོའི་ནང་ལ་གི་སོ་ནམ་ཡོ་བྱད་དེ་ཞེ་དྲག་མེད་ཡོང་དུས་སོ་ནམ་ཡོ་བྱད་གི་ཨ་ནི་ལྕགས་དང་དེ་ག་ས་ག་ནས་ཉོ་དགོས་ཀྱི་རེད། མང་ཆེ་དེ་བལ་ཡུལ་ནས་ཡར་ཉོ་བྱས་ནས་དེ་འདྲའི་ལས་ཀ་བྱེད་ཀྱི་རེད། དེ་མ་གཏོགས་སྤྱིར་བཏང་གི་ག་རེ་ཟེར་དགོས་རེད། ཞིང་ལས་བྱེད་ལས་ཀ་དཀའ་ངལ་ཆེན་པོ་དེ་ག་ཡེ་མ་རེད། ཨ་ནི་ད་ས་མ་འབྲོག་ལ་ཡ་ཆུའི་མཐུན་རྐྱེན་འདྲ་བོ་དེ་ག་འདྲ་ཡོད་ན། ཆུ་ཅིག་ཞིང་ཁ་བཏབ་དུས་ཆུ་དགོས་རེད་བ། ད་ཁྲིད་དུ་བ་རྒྱུག་ཆུ་དེ་འདྲ་ཡོད་ན་ཡང་ན། ཨ་ལ་ལ་ད་དེ་ཆུ་དེ་ས་ཆ་ཁ་ཤས་ལ་ཨ་ནི་ཆུ་དཀོན་པོ་ཞེ་པོ་ཡོད་རེད། རི་གི་སྒང་ལ་གི་རི་གི་པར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 ་ལ་ཞིང་ཁ་ཡོད་རེད་བ། འདི་གི་ཨ་ནི་ཆུ་དེ་ཆུ་ཆུང་ཆུང་དེ་འདྲ་ག་ས་ག་ནས་ཡོང་ནས་ཨ་ནི་རྫིང་བཟོས། རྫིང་ནས་མར་ལ་བསགས། དེ་ནས་མར་ཆུ་དེ་མར་བཏང་བསྡད་ཀྱི་ཡོད་རེད། དེ་ནས་ང་ཚོ་ཀོང་ཐང་ཟེར་དེ་རྫིང་དགོས་མ་རེད། ཆུ་གསུམ་ཡོད་རེད། ཆུ་གསུམ་ནས་ཆུ་གཅིག་དེ་གཙང་པོ་ཆེན་པོ་ཡིན་དུས་དེ་ཆུ་དེ་ཨ་ནི་ཆུ་ཆེན་པོ་ཡིན་དུས་བཏང་ཐུབ་ཀྱི་མ་རེད། འདི་མིན་པའི་གཡས་གཡོན་གཉིས་ལ་གི་ཆུ་ཡོད་རེད། ཞིང་ཁ་ལ་ཆུ་ག་ཚོད་ཡོད་ན་གཡས་ལ་ཆུ་ཅིག་ཡོད་རེད། གཡོན་ལ་ཆུ་རེད། འདི་ཆུ་གཉིས་དེ་གི་ག་ཚོད་བཏང་ན་ཡོད་རེད། ང་ཚོ་ཕ་ཡུལ་ར་ཡིན་ནི་ཆུ་དཀའ་ངལ་ཡོད་མ་རེད། རྩ་བའི་ཆུ་དཀའ་ངལ་ཡོད་མཁན་ཞིང་ཁ་མང་པོ་ཡོད་རེད། ང་ཚོ་གཡས་གཡོན་གྲོང་པ་ཆུང་ཆུང་དེ་གཡས་ཆུ་དཀའ་ངལ་ཡོད་མཁན་དེ་མང་པོ་ཡོད་རེད། དེ་རྫིང་གི་རྫིང་ནས་མར་ལ་ཆུ་བགོ་བཤའ་བརྒྱབ་ནས་ཨ་ནི་ཆུ་མ་རག་དུས་ཆུ་གི་ཆེད་དུ་གྲོང་པ་དེ་གའི་རྒྱག་རེས་ཞེ་དྲག་ཤོར་གི་རེད། ང་ཚོ་གི་ས་ཆ་དེ་དེ་འདྲའི་གི་དཀའ་ངལ་ཡོད་མ་རེད། ཆུ་ཡག་པོ་ཡོད་རེད་ལ། ད་ནི་རྒན་ལགས་ཀྱིས་ས་མ་འགྲོ་ལ་དུས་ཞིང་ལས་དང་འབྲོག་ལས་མཉམ་ ལའོ་ལའོ་ལའོ། ནི་འདི་འབྲོག་པའི་གི་ཡང་མི་ཚེ་སྐྱེལ་སྟངས་འདི་ག་འདྲ་འདྲ་བོ་ཡོད་ན། འབྲོག་པའི་གི་ད་ག་རེ་ཟེར་དགོས་རེད། འབྲི་གཡག་ཨ་ནི་མཛོ་མཛོ་མོ་བ་ཕྱུགས་གླང་ར་ལུག་ཚང་མ་ཡོད་རེད་བ། དེ་འདྲ་ཡོད་དུས་སེམས་ཅན་འདི་གའི་དབྱར་ཁ་དེ་ཨ་ནི་རི་སྒང་ལ་འགྲོ་གི་རེད། མི་ཚང་དེ་ནས་ནང་མི་ཁག་ཅིག་ཨ་ནི་ཞིང་ལས་བྱེད་ཀྱི་དེ་ཁག་ཅིག་སེམས་ཅན་དེད་བྱས་ནས་རི་སྒང་ལ་འཚོ་བ་སྐྱེལ་ག་འགྲོ་གི་རེད། རི་སྒང་ལ་འགྲོ་གི་རེད། ཁག་ཅིག་ཡུལ་བསྡད་མཁན་དེ་གིས་ཞིང་ལས་བྱེད། རི་སྒང་འགྲོ་མཁན་དེ་ནི་འབྲོག་ལས་བྱེད། འདི་འདྲ་བྱེད་ཀྱི་ཡོད་རེད། ཨ་ནི་གཅིག་བསྡད་ས་དེ་གཅིག་ལ་བསྡད་ཀྱི་མ་རེད། འབྲོག་པ་ཡོང་དུས་ཁང་པ་གཏན་འཇགས་ཁང་པ་མེད་དུས་འབྲོག་པ་དེ་གྱད་ཚང་མ་གུར་ཁྱེར་འགྲོ་གི་རེད་བ། སྦ་གུར་ཁྱེར་འགྲོ་གི་རེད། ཨ་ནི་གུར་གྱི་སེམས་ཅན་སྒང་ལ་གུར་སྐྱེལ། དེ་རིང་ཅིག་དེ་བ་བསྡད་ཡོད་ན། དེ་ཉི་མ་10་ཙམ་བསྡད་ཡོད་ན། དེ་རྩྭ་དེ་ཡག་པོ་མེད་ན་ཡང་ས་ཆ་གཞན་པ་ཅིག་སྤོས་འགྲོ་གི་རེད། ཡང་དེ་ནས་ཉི་མ་10་དེ་ནས་ས་ཆ་ཡག་པོ་མེད་ན་ཡང་ཚུར་སྤོས་འགྲོ་གི་རེད། དེ་འདྲའི་བྱས་བྱས་ནས་ཨ་ནི་སྟོན་ཁ་གང་མ་བབས་བར་དུ་ཨ་ནི་རི་ལ་གི་བསྡད་ཀྱི་རེད་སེམས་ཅན་དེ་གྱད། ཨ་ནི་ལུང་ལ་ཡང་སེམས་ཅན་རྨོན་པ་རྒྱག་ཡས་དང་དེ་འདྲའི་ཡང་སེམས་ཅན་ཉུང་ཤས་ལུང་ལ་ཡོད་རེད། སེམས་ཅན་མང་ཆེ་དེ་རི་སྒང་འགྲོ་གི་རེད། ཨ་ནི་སྟོན་ཁ་ད་ཅིག་གང་བབས་འགྲོ་སྐབས་ལ་ཨ་ནི་སེམས་ཅན་ཚང་མ་མར་ཡུལ་ལ་ཡོང་བྱས་ནས་ཨ་ནི་སོ་སོའི་སྒོ་ར་ནང་ལ་བཞག་བྱས་ནས་ཁང་པའི་ནང་ལ་བཞག་རྩྭ་སྤྲད་བྱས་རེད། ཡིན་ནའི་རྩྭ་དེ་ད་གལ་ཆེན་པོ་ཞེ་པོ་རེད། སྟོན་འབྲས་ཀྱི་ནང་ལ་གི་འབྲུ་གི་རྩྭ་དེ་གྱད་ཚང་མ་ཨ་ནི་དང་པོ་ནས་གོ་སྒྲིག་བྱས་ནས་བཞག་དགོས་རེད། སེམས་ཅན་རེད། འདི་མེད་ན་ཡང་སེམས་ཅན་དགུན་ཁ་ཡང་རྩྭ་ཡོད་མ་རེད་བ། འོ་དེ་འདྲ་བྱས་བྱས་ནས་གི་ཞིང་པ་དང་འབྲོག་པ་གཉིས་ཆ་ག་འཚོ་བ་སྐྱེལ་སྟངས་མདོར་བསྡུས་ར་བ་དེ་འདྲ་ཅིག་རེད་ལ། ད་དེ་ནས་ད་ལྟ་རྒན་ལགས་ཀྱིས་གསུངས་ནང་བཞིན་ཅིག་འབྲོག་པ་དེ་ཚོ་ས་ཆ་གཅིག་ལ་མ་བསྡད་བྱས་ས་ཆ་རིགས་འདྲ་མི་འདྲ་ལ་ཕེབས་དགོས་རེད་གསུངས་སོང་། འདིའི་སྐབས་སུ་གཅིག་ས་ཆ་དེ་ལ་འགྲོ་ཆོག་པ་དང་དེ་ལ་འགྲོ་མ་ཆོག་པ་དེ་འདྲའི་དོ་དམ་བྱེད་མཁན་དེ་འདྲ་གང་ཡོད་ན། དེ་འདྲའི་ཏིག་ཏིག་ཡོད་རེད། ཡུལ་མི་ཁྱིམ་མཚེས་དེ་འདི་ངའི་ས་ཆ་ཡིན། འདི་ངའི་ས་ཆ་ཡིན། འདི་ང་ཚོ་ས་ཆ་ཡིན་ཟེར་ཡོད་རེད། ཡིན་ཏེ་ང་ཆུང་དུས་སྐབས་ལ་དེ་འདྲའི་གི་དཀའ་ངལ་ཆེན་པོ་འཕྲད་པ་དེ་མཐོང་མ་མྱོང་། ཡིན་ན་རྩ་བའི་ཏིག་ཏིག་ཟེར་དེ་ང་ཚོའི་ས་ཆ་རེད། དེ་ཁོང་ཚོའི་ས་ཆ་རེད། དེ་འདྲའི་གནས་སྟངས་ནི་ཡོང་གི་ཡོད་རེད། ཡིན་ན་དེ་འདྲའི་གི་སྡུག་པ་དེ་མཐོང་མ་བྱུང་། སྤྱིར་བཏང་ཡུལ་མི་དེ་གྱད་ཁོ་རང་བསམ་ཤེས་ཡོད་མཁན་རྐྱང་རྐྱང་ཅིག་ཡིན་དུས་དེ་འདྲའི་སྡུག་པ་གང་མཐོང་མ་སོང་། ཡང་ཁ་ཤས་ལ་གི་སེམས་ཅན་ཡོད་མཁན་དང་ཁ་ཤས་སེམས་ཅན་མེད་མཁན་སྣ་ཚོགས་ཡོད་རེད། ཡུལ་མི་ཚང་མ་ལ་སེམས་ཅན་ཡོད་མ་རེད། ཡུལ་མི་ཁ་ཤས་ལ་སེམས་ཅན་ཡོད་རེད། ཡུལ་མི་ཁ་ཤས་ལ་སེམས་ཅན་ཡོད་མ་རེད། འདི་འདྲ་རེད་པ་རེད་ལ། ད་འདི་ག་འདྲ་འདྲ་བོ་ཅིག་ཡིན་ན། ད་འདི་འདྲ་དགུན་ཁ་ཕལ་ཆེར་སློག་པ་གོན་ན་མ་གཏོགས་ཨར་ཏིང་མ་རེད། སློག་པ་ཟེར་ནས་ལུག་གི་པགས་པ་ཡོད་རེད་བ། ལུག་གི་པགས་པ་དེ་ཨ་ནི་བག་བྱས་ནས་ཚེམ་བུ་བརྒྱབ། ཕྱུ་པ་བཟོས། འདི་གོན་དགོས་ཀྱི་རེད། འདི་མེད་ན་ཨར་ཏིང་མ་རེད། གྲང་མོ་ཞེ་པོ་རེད། དབྱར་ཁ་དང་སྟོན་ཁ་དེ་བ་ལ་དཔྱིད་ཀ་དེ་བ་ལ་ཕྱུ་པ་རང་རེད། ཕྱུ་པ་རེད། ད་ལྟ་ང་རང་ཕྱུ་པ་ཡོད་བ། ཕྱུ་པ་རེད། ད་ལྟ་ང་ཚོའི་ཕྱུ་པ་དེ་ཀྲབ་ཀྲབ་རེད་བ། བོད་ཀྱི་ཕྱུ་པ་དེ་ཡང་སྣམ་བུ་རང་རེད། སོ་སོ་རང་གི་འཐག་ལས་བྱས་ནས་བུ་མོ་ཚོ་གི་ཨ་ནི་བལ་དེ་གྱད་ཨ་ནི་བལ་ལས་བྱས། ཨ་ནི་སྣམ་བུ་བཟོས། འདི་ནས་ཚེམ་བུ་ཚོ་གི་ཚེམ་བུ་རྒྱབ་བྱས་ནས་ཕྱུ་པ་རང་མཐུག་པོ་ཡོད་རེད། བལ་རང་གི་ཕྱུ་པ་མཐུག་པོ་ཡོད་རེད། མཐུག་པོ་མེད་ན་ཨར་ཏིང་མ། ད་ལྟ་འདི་ནང་དེ་དེ་བ་ནང་བཞིན་ཀྲབ་ཀྲབ་གོན་ཐུབ་མ་རེད། མཐུག་པོ་རང་གོན་གི་རེད། ཨ་ནི་དེ་ལུང་པ་སོ་སོ་གི་ཆས་གོས་རེ་མ་འདྲ་མ་འདྲ་ཡོད་རེད་བ། ང་ཚོ་གི་སྐྱེ་དམན་འདི་གྱད་པང་གདན་དེ་མར་རིང་ཙམ་རྒྱག་གི་རེད། ཨ་ནི་ཁ་ཤས་ད་ལྟ་ཡང་པང་གདན་ཐུང་ཐུང་རྒྱག་འདུག་ང་ཚོ་སྐྱེ་དམན་འདི་གྱད་པང་གདན་རིང་ཙམ་རྒྱག་གི་རེད། རྒྱབ་ལོགས་ལ་ཨ་ནི་སྐེ་དཀྲིས་ཟེར་མཁན་འདི་ཟུར་གསུམ་རྒྱག་མཁན་གཅིག་ཡོད་རེད། གྲུ་བཞི་རྒྱག་མཁན་གཅིག་ཡོད་རེད། ད་ང་ཚོ་ཕ་ཡུལ་འདི་གྱད་མང་ཆེ་གྲུ་བཞི་རྒྱག་གི་རེད། ཡང་སྐྱིད་གྲོང་ནང་དེ་བ་ཡིན་ན་ཡང་ཟུར་གསུམ་རྒྱག་གི་རེད། ང་ཚོ་འདི་ད་ས་ཆ་དེ་འདུག་བྱས་ནས་སྐྱིད་གྲོང་དང་ང་ཚོ་དེ་ཚང་མ་ལ་སྟོད་འཁེལ་གྱི་ཡོད་རེད། བོད་ལ། ལ་སྟོད། སྟོད་པ་ཡིན་པ་ལ་མངའ་རིས་ཁུལ་མ་རེད། མངའ་རིས་དེ་སྡེ་ཚན་ལོགས་ཅིག་རེད། ལ་སྟོད་དེ་ལོགས་སུ་རེད། ལ་སྟོད་དེ་གཞིས་ཀ་རྩེ་གི་ཁོངས་འགྲོ་བ་མ་གཞིས་རྩེ་ཀྲོན་ཆུས་ལ། དེ་ནས་རྫོང་དཀར་དུ་མར་བྱས་བྱས་ནས་ཨ་ནི་མར་གཞིས་ཀ་རྩེ་ལ་མར་ཕྱིན། གཞིས་ཀ་རྩེ་ནས་མར་ལྷ་ས་འགྲོ་རེད། ཡང་མངའ་རིས་དེ་ལོགས་སུ་རེད། ང་ཚོ་སྟོད་པ་དེ་ལ་སྟོད་རེད། ལ་སྟོད་དང་མངའ་རིས་གཉིས་ཁག་གཉིས་ཡོད་རེད། འོ་དེ་འདྲ་རེད། ལ་སྟོད་འདི་བལ་ཡུལ་ཉེ་ཡོད་རེད། མངའ་རིས་འདི་རྒྱ་གར་ཉེ་ཡོད་རེད། ང་ཚོ་གི་ལ་དྭགས་ཡོད་བ། མངའ་རིས་འདི་ལ་དྭགས་ཉེ་ཡོད་རེད། ལ་སྟོད་འདི་བལ་ཡུལ་ཉེ་ཡོད་རེད། འོ་གནས་སྟངས་ནི་དེ་འདྲའི་འདྲ་བོ་ཞིག་རེད་ལ། ད་དེ་ནས་རྒན་ལགས་ད་ལྟ་ཆུང་དུས་སྐབས་སུ་ཅིག་རྩེད་མོའི་རིགས་དེ་འདྲ་ག་རེ་རྩེ་གི་ཡོད་ན། རྩེད་མོ་ཡོད་རེད་བ། རྩེད་མོ་རྩེ་ཡག་ཨ་ལ་ལ་ལ་ཨོ། ད་ཆུང་དུས་སྐབས་ལ་རྩེད་མོ་དེ་ང་ཚོ་གི་རྩེད་མོ་དེ་མང་ཤོས་དེ་ཤོ་རྒྱག་གི་རེད། ཤོ་རྩེད་མོ་རྩེ་གི་རེད། འདི་མིན་པའི་གི་ཨ་ནི་དཔེ་གི་གཞས་ཞབས་བྲོ་ཞེ་པོ་རྒྱག་གི་རེད། ཨ་ནི་ཅིག་གི་གཞས་ཞབས་བྲོ་རྒྱག་ནས་མཚན་མོ་མཚན་གང་ལ་གི་མེ་བཏང་། ཨ་ནི་མེ་གི་གནམ་གྲང་མོ་དེ་མེ་ཡོད་དུས་ཨ་ནི་མེ་སྒང་ལ་གི་ཨ་ནི་རྩེད་མོ་རྩེ་བྱས་ནས་ཨ་ནི་གཞས་ཞབས་བྲོ་རྒྱག་གི་རེད། ཨ་ནི་འདི་མིན་པའི་གི་ཤོ་དང་དེ་ནས་ཤོ་སྦག་ལ་རྩེད་མོ་ཞེ་པོ་རྩེ་གི་རེད། འདི་མིན་པའི་རྩེད་མོ་ཆུང་ཆུང་ཆུང་དེ་འདྲ་མང་པོ་རྩེ་གི་རེད། ལ་ཤུགས་ཆེ་ཤོས་དེ་ཨ་ནི་པའི་གཞས་ཞབས་བྲོ་རྒྱག་གི་རེད། ཨ་ནི་ད་ལྟ་དེ་ནས་འདི་ཡིན་ན་ག་རེ། འདིའི་སྐབས་སུ་ཕར་ཚུར་ཅ་ལག་ཉོས་དེ་འདྲ་བྱེད་ཡག་གི་ལུགས་སྲོལ་དེ་འདྲ་ག་རེ་ཡོད་ན། ཚོང་། ལགས་འོང་། ཚོང་རྒྱབ་པའི། རྩ་བའི་ཚོང་ཡོད་རེད། ད་ང་ཚོ་གི་ཚོང་འདི། འབྲོག་པ་འདི་གས་ཀྱི་ཨ་ནི་འབྲོག་པའི་གི་ཨ་ནི་ག་རེ་ཟེར་དགོས་རེད། བལ། ཕྱུ་ར། ཤ། མར། ཐུད། འདི་གས་ཚང་མ་མར་ང་ཚོའི་རྩ་ལ་མར་སླེབས་ཀྱི་རེད། མར་སླེབས་ཀྱི་རེད། ད་ཁོང་ཚོའི་གི་འབྲོག་པའི་གི་འདི་ཚོང་རྫས་དང་ང་ཚོ་སྤྲད་ན། ང་ཚོས་ཡང་བལ་ཡུལ་ཕྱོགས་ནས་ཡར་སླེབས་ཀྱི་ཨ་ནི་འབྲས། ད་ཤུགས་ཆེ་འབྲས། མར་རྒན་དེ་འདྲ་བཟོ་འདྲ་བོ་ཅིག་ཡར་བལ་ཡུལ་ནས་ཡར་ཉོས། ཨ་ནི་དེ་འབྲོག་པ་ལ་སྤྲད་ཀྱི་རེད། མང་ཆེ་དེ་ང་ཚོ་རང་ཐོན་སྐྱེད། ཞིང་པའི་གི་ཐོན་སྐྱེད་དེ་འབྲོག་པ་ལ་སྤྲད་ཀྱི་རེད། འབྲུ། ནས་ཟེར་གྱི་རེད་ད། ད་འབྲུ་ཟེར་ན་སྣ་ཁ་མང་པོ་ཡོད་རེད། འབྲུ་རིགས་ཟེར་དུས་ལས་དེ་ནང་ལ་མང་པོ་ཡོད་རེད་བ། ནས་ཟེར་ན་ད་རྩམ་པ་བཟོ་ཡས་དེ་རེད། འབྲུ་རིགས་ཟེར་དུས་ལས་དེ་ནང་ལ་མང་པོ་ཡོད་རེད། ནས་ཟེར་དུས་རྩམ་པ་བཟོ་ཡས་དེ་རེད། ད་ནས་དེ་སྤྲད་ཀྱི་རེད། འབྲོག་པ་ལ་ད་ཁོང་ཚོ་ལ་ག་རེ་ཟེར་དགོས་རེད། ནས་དང་རྩམ་པ་གི་རིགས་དེ་དཀོན་པོ་ཞེ་པོ་ཡོད་རེད། ཁོ་ཚོ་ཡི་ཤ་དང་ཕྱུ་ར་དང་མར་དང་བལ་དང་དེ་བེད་སྤྱོད་ཤུགས་ཆེན་པོ་ཡོད་རེད་བ། ད་ང་ཚོ་དེ་ལས་དཀའ་ངལ་ཡོད་མ་རེད། གཉིས་ཆ་ཡོད་རེད་བ། དཀའ་ངལ་ཡོད་མ་རེད། འདི་འདྲ་བྱས་ནས་ཁོང་ཚོའི་གི་གཡག་གི་སྒང་ལ་སྐྱེས་ནས་མར་སླེབས་ཀྱི་རེད། ང་ཚོའི་དངོས་པོ་དེ་ཡར་ཁོང་ཚོ་ལ་སྤྲད། ཡང་ཁོང་ཚོ་ཡར་ཁྱེར་ནས་འགྲོ་གི་རེད། ཡང་བལ་ཡུལ་ནས་དེ་ནས་མར་ཕྱིན་ནས་ང་ཚོ་རྩ་ནས་མར་ཕྱིན་ནས་བལ་ཡུལ་ལ་ཕྱིན་པ་ཡིན་ན། བལ་ཡུལ་ས་མཚམས་སླེབས་ལ་ཕལ་ཆེར་ཉི་མ་བདུན་བརྒྱད་ཅིག་འགོར་གྱི་ཡོད་ཀྱི་རེད། དེ་འདྲ་ཕྱིན་ནས་བལ་ཡུལ་ས་མཚམས་སླེབས་ཀྱི་རེད། ཡིན་ན་དེང་སང་ད་ཅིག་འཕྲུལ་ཆས་ཡོང་དུས་འདི་འདྲ་འགོར་གྱི་མ་རེད་བ། བོད་ལ་ཡིན་ན་གོམ་པ་རྒྱབ་འགྲོ་རེད། གཡག་འཐེན་འགྲོ་རེད། སེམས་ཅན་འཐེན་འགྲོ་རེད་བ། བྱས་ཙང་སེམས་ཅན་ཁོ་རའི་སྒང་ལ་གི་སྐྱེལ་འདུག་གི་རེད། གཡག་དང་མཛོ་སྒང་ལ་གི་ཨ་ནི་དངོས་པོ་དེ་ཕར་སྐྱེལ་ཚུར་སྐྱེལ་དེ་འདྲ་ཚོང་རྒྱག་གི་རེད། ཚོང་གནས་སྟངས་དེ་ཁོང་ཚོའི་གི་འབྲོག་པའི་ཁ་ཅིག་ང་ཚོར་སྤྲད་དང་ང་ཚོའི་ཁ་ཅིག་ཐོན་སྐྱེད་དེ་ཕར་སྤྲད། དངོས་པོ་མ་གཏོགས། བོད་ཀྱི་དབུས་དངུལ་ལ་གི་དེ་ནི་དངུལ་དང་དེ་འདྲས་ཀྱི་ཚོང་ཡག་པོ་ཡོད་ཀྱི་རེད། ང་ཚོ་རྒྱུས་མེད། ང་ཚོ་དངུལ་ལ་གི་དངོས་པོ་སྤྲད་མ་གཏོགས་དངུལ་གྱི་དེ་འདྲའི་བེད་སྤྱོད་ག་གེ་ཡོད་མ་རེད། བེད་སྤྱོད་ག་གེ་ཡོད་མ་རེད། དཔེར་ན་འབྲོག་པ་སླེབས་སོང་ན་ནང་སླེབས་སོང་ན་ནང་ལ་ག་རེ་ཡོད་ན་ག་རེ་ཟ་ཡོད་ན་ཁོང་ཚོ་ལ་སྤྲད་ཀྱི་རེད་མ་གཏོགས་ཁོང་ཚོ་བཞག་གི་མ་རེད། ཨ་ནི་གཅིག་མི་ཚང་ཚང་མ་ལ་ཆང་ཡོད་དུས་ཁོང་ཚོ་ལ་ཆང་འདོན་དགོས་དུས་ང་ཚོ་ཆང་ཅེས་བཙོང་གི་མ་རེད། ཁོ་རང་ག་རེ་བཏུང་གི་ཡོད་ནའི་སྤྲད་བཞག་གི་རེད་མ་གཏོགས་ཆང་ཡིན་ནའི་དེ་བཙོང་ཟེར་མཁན་ལུགས་སྲོལ་ཞིག་ཡོད་མ་རེད། ད་དེ་དུས་ག་རེ་ཟེར་དགོས་རེད། མི་ཡག་པོ་ཅིག་སྐལ་བ་བཟང་པོ་རེད་བ། ཨིན་དེ་བཙོང་ཡས་དང་དེ་འདྲའི་ཆང་རག་དེ་འདྲ་བཙོང་ཡས་དེ་འདྲ་ཡོད་མ་རེད། ཁོ་རང་བཏུང་གི་ཡོད་ནའི་སྤྲད་རྐྱང་བྱེད་ཀྱི་མ་གཏོགས་དེ་བཙོང་གི་མ་རེད། འདི་འདྲའི་དེ་རིགས་བྱེད་ཀྱི་ཡོད་རེད་ལ། ད་དེ་ནས་ད་ལྟ་ཕྱིས་སུ་རྒྱ་མི་སླེབས་པ་རེད་བ་ལ། རྒྱ་མི་སླེབས་དུས་ཨ་ནི་གནས་སྟངས་རུ་འགྱུར་བ་ཕྱིན་ཡོད་ན་ལ། རྒྱ་མི་སླེབས་པའི་རྗེས་ལ་ཨ་ནི་59ལོ་ལ་བོད་དབུས་ལ་གི་འགྱུར་བ་མང་པོ་ཕྱིན་ཡོད་རེད། ད་ང་ཚོ་མཐའ་མཚམས་ཡིན་དུས་ཁོང་ཚོ་ལ་60 61 དེ་བ་ལ་གི་62དེ་འདྲ་ལ་ཡར་སླེབས་སོང་། འགྱུར་བ་ད་ཞེ་དྲག་འགྲོ་གི་འདུག་གནས་སྟངས་འགྱུར་བ་འགྲོ་གི་འདུག་ཡིན་ན་ང་ཚོ་གི་གོམས་གཤིས་དེ་གས་ཁོང་ཚོ་གི་ཆ་ཚང་འགྱུར་བ་བཏང་འགྲོ་གི་འདུག་འགྱུར་བ་བཏང་འགྲོ་གི་འདུག་དེ་ནང་ནས་གི་ད་ཁོང་ཚོ་གི་ག་རེ་ཟེར་ན་སྔོན་མའི་གི་ཡུལ་དེའི་ནང་ལ་གི་ཨ་ནི་མི་ཡག་ག་དེ་གས་ཡུལ་མི་ལ་ཕན་ཐོགས་བྱེད་མཁན། རྒྱལ་ཁབ་ལ་ཕན་ཐོགས་བྱེད་མཁན་མི་དེ་གས་ལ་ཨ་ནི་ཁོང་ཚོ་གིས་སྡང་ཟུག་བྱས་བྱས་ནས་མི་དེ་གས་འཛིན་བཟུང་བྱས་དང་ ཨ་ནི་དེ་རྗེས་ལ་དཀའ་ངལ་སྤྲད་དང་ཨ་ནི་མེད་པ་བཟོས་རེད། དེ་རྗེས་ཀྱི་རྒྱ་མི་གི་ག་རེ་ཟེར་དགོས་རེད། བྱེད་སྟངས་དེ་མང་པོ་སླེབས་ཀྱི་འདུག་ཡིན་ན་ད་ཁོང་ཚོའི་གི་གསོ་སྐྱོང་དེ་ག་རེ་ཟེར་ན་ཡུལ་མི་འདི་རྗེས་ལ་ཁ་སྐད་མ་ཤེས་མཁན་མི་ཅིག་ཡོད་རེད་བ། ཡུལ་མི་ཁ་སྐད་མ་ཤེས་འདི་རྗེས་ལ་ཁོང་ཚོ་གི་སྤྱི་ཚོགས་རིང་ལུགས་ཀྱི་སློབ་གསོ་རྒྱབ་བྱས་ནས་ད་མི་འདི་རྗེས་ལ་ཀླད་པ་དེ་ཨ་ནི་གུང་ཁྲན་ཏང་གི་ཀླད་པ་དེ་བླུགས། ད་ང་ཚོ་གི་མི་རིགས་ཀྱི་ཀླད་པ་ཚང་མ་འགུལ་སྐྱོད་རྒྱག་ཡས་ཀྱི་ཆེད་དུ་ཁོང་ཚོ་གི་དང་པོ་ང་ཚོའི་ཡུལ་ཡོད་མཁན་མི་ཁ་ཡང་མ་ཤེས་མཁན་ཅིག་ཡོད་རེད་བ། འདི་ལ་ཁོང་ཚོ་གི་ཀླད་པ་འགུལ་སྐྱོད་རྒྱག་གི་འདུག་ག་བྱས་བྱས་ན་ཨ་ནི་ཁོང་ཚོ་གི་གུང་ཁྲན་ཏང་གི་སྲིད་ཇུས་འདི་ནང་བླུགས་ཡོང་དུས་སྐབས་ལ་ཨ་ནི་ཁོང་ཚོ་འདི་གའི་བསམ་བློ་ལ་ཡར་སླེབས་ཡོང་དུས་ཨ་ནི་དེ་སྲིད་ཇུས་དེ་ཕར་ཁྱབ་སྤེལ་བྱས་དེ་འདྲས་བྱེད་ཀྱི་འདུག་བྱས་ད་ཨ་ནི་ང་ཚོ་གི་ཡུལ་འདྲ་བོ་ཆ་བཞག་ན་ཡུལ་མི་དེ་གའི་ཕྱེད་ཀ་མར་བུད་ཡོད་རེད། ཕྱེད་ཀ་ཡ་གི་ལྷག་བསྡད་ཡོད་རེད། ད་ཡ་གི་གི་ལྷག་མཁན་དེ་གའི་ག་རེ་ཟེར་ན་གནས་སྟངས་སྐྱོ་བ་དེ་རིགས་རྐྱང་རྐྱང་རེད། གནས་སྟངས་སྐྱོ་བ་དེ་གའི་རྒྱ་མི་གིས་ཡག་པོ་བྱས་ཡོང་དུས་ཁོ་ཚོ་ཚང་མ་ཡ་གི་ལྷག་བསྡད། ད་ང་ཚོ་གནས་སྟངས་ཡག་ག་དེ་གའི་རྒྱ་མི་གིས་ཨ་ནི་གི་དམ་དྲག་དང་གདུག་རྩུབ་བྱས་ཡོང་དུས་ད་ང་ཚོ་འདི་ནས་འགྲིག་ས་མ་རེད་ཟེར་ཚང་མ་མར་ཆོས་ཐོག་ཕར་ཡོང་རེད། གནས་སྟངས་དེ་འདྲ་རེད་པ་རེད་ལ། ད་དེ་ནས་ད་ལྟ་སྔོན་ལ་གསུངས་སོང་། བལ་ཡུལ་ས་མཚམས་བར་དུ་སླེབས་ལ་ཉི་མ་བདུན་དེ་ཅིག་འགོར་དགོས་རེད། རྒྱ་གར་བར་དུ་ཚུར་ག་ཚོད་འགོར་ཡོད་ན། བལ་ཡུལ་མ་སླེབས་བར་དུ་ཉི་མ་བདུན་ཙམ་འགོར་རེད། བལ་ཡུལ་ནས་མར་རྒྱ་གར་ཡོང་ནས་རྒྱ་གར་ལ་ལས་སླ་པོ་ཡོང་ས་མ་རེད། ང་ཚོ་འདྲ་ཅིག་ཡིན་ན་ཕལ་ཆེར་ཉི་མ་10་15་ཅིག་གོམ་པ་བརྒྱབ་ནས་ཡོང་བ་ཡིན། ཤིང་ནགས་དང་ཆུ་དང་དེ་འདྲའི་ཤིང་ནགས་ཁོ་རང་ག་ལ་བལ་ཡུལ་གྱི་ལམ་ཁ་དཀྱུས་མ་ལ་ཡོང་མེད། ས་མཚམས་ས་མཚམས་ས་མཚམས་ཡོང་། མཚན་ནག་ཡོང་ཉི་མའི་དཀྱིལ་ལ་བསྡད། ཡང་མཚན་ནག་ཡོང་ཉི་མའི་དཀྱིལ་ལ་བསྡད། དེ་འདྲ་དེ་འདྲ་དེ་འདྲ་བྱས་བྱས་ནས་ཀྱི་ཨ་ནི་རྒྱ་གར་ས་མཚམས་བར་དུ་དེ་འདྲ་བྱས་ནས་སླེབས་ཡིན། དཔེར་ན་ང་ཚོ་བལ་ཡུལ་ས་མཚམས་ནས་བལ་ཡུལ་གྱི་རྒྱལ་ས་ལ་ཕྱིན་མེད། ཀ་ཐ་མན་ཌུ་ཕྱིན་མེད། ཁུག་ཀྱོག་རང་ནས་ས་མཚམས་ནས་སྐོར་ར་རྒྱག་བྱས་ནས་ཨ་ནི་རྒྱ་གར་ས་མཚམས་བར་དུ་སླེབས་ཡིན། ངས་དེ་འདྲ་བྱས་བྱས་སླེབས་ཡིན་ལ། ད་དེ་ནས་ད་ལྟ་བོད་ནས་ཚུར་ཆོས་ཐོག་ཕེབས་དུས་ཙམ་པ་ཡ་ཅིག་བསྣམས་ཡག་འདྲ་བོ་དེ་ག་རེ་བསྣམས་ཡོད་ན། ད་ག་རེ་ཟེར་དགོས་རེད། བོད་ནས་ཚུར་ཡོང་དུས་ལ་ང་ཚོས་གང་ཡོང་ཅི་ཡོང་བྱས་ནས་གི་ཅིག་དངོས་པོ་རེད། སེམས་ཅན་རེད། དེ་གྱད་གང་ཡོང་ཡོང་ཅིག་འཁྱེར་ཐུབ་པ་བྱས་ནས་བལ་ཡུལ་བར་དུ་ལ་སླེབས་ཐུབ་པ་རེད། ཨ་ནི་བལ་ཡུལ་ནས་ད་དེ་གྱད་ག་རེ་ཡོད་པ་དེ་ཕ་གི་ལ་ག་རེ་རག་ནས་དེ་ལ་བཙོང་། བལ་ཡུལ་ས་མཚམས་ལ་ག་རེ་རག་གི་ཡོད་ནས་ཨ་ནི་ཅིག་གི་གཡག་འདྲ་བོ་ཅིག་ཡོད་ན་སྒོར་མོ་སྟོང་ཕྲག་མང་པོ་གནས་ཀྱི་ཡོད་ན་ང་ཚོ་སྒོར་མོ་1000་2000་རག་ཡོད་ན་དེ་འདྲའི་བཙོང་། མཛོ་ཡིན་ན་དེ་ག་རེ་དངོས་པོ་ག་རེ་ཡིན་ན་དེ་བཙོང་། ཨ་ནི་མཁར་དངོས་ག་རེ་ཡོད་པ་དེ་ཕར་བཙོང་། ཨ་ནི་དངུལ་འདྲ་བོ་རག་ན་དེ་ཁྱེར་ནས་ཡོང་ཡག་གི་བསམ་བློ་བཏང་རོགས། ཨ་ནི་སྐུ་གསུང་ཐུགས་རྟེན་ཡོད་ཡིན་ན་ཨ་ནི་དེ་ཁྱེར་མ་ཐུབ་དཀའ་ངལ་ཡོད་དུས་མང་ཆེ་དེ་གི་སྐབས་དེ་དུས་ང་ཚོ་ཡོང་དུས་སྐབས་ལ་གློ་བོ་ཆུ་བཞི་སྒང་དྲུག་ལས་གློ་བོ་ལས་ང་ཚོ་གི་ཆུ་བཞི་སྒང་དྲུག་དམག་སྒར་ཡོད་རེད། ཨ་ནི་གློ་བོ་ཆུ་བཞི་སྒང་དྲུག་ལས་ཨ་ནི་ང་ཚོ་གི་སྐུ་གསུང་ཐུགས་རྟེན་དེ་གི་སངས་རྒྱས་ཀྱི་གསུང་ལ་དེ་གི་མང་ཆེ་གློ་བོ་ཆུ་བཞི་སྒང་དྲུག་ལ་ཕར་ཕུལ་ནས་ད་རྒྱལ་བ་རིན་པོ་ཆེ་ལ་མར་ལས་ཀྱི་ཕུལ་རོགས་གནང་ཟེར་ནས་ཀྱི་ཕར་གློ་བོ་ཆུ་བཞི་སྒང་དྲུག་ལ་ཕར་ཕུལ་ཡོད། ཨ་ནི་ང་ཚོ་ཁེ་ཡ་ད་དངུལ་འདྲ་དེ་དེ་ཚོ་བཟོ་ཐུབ་ནི་མ་གཏོགས་ཁེ་ཐུབ་མ་རེད་བ། ཉི་མ་མང་པོ་ཁོ་པ་རྒྱབ་མྱོང་བ་རེད། དེ་འདྲ་ཁ་ཁ་ཁེ་ཡ་ཡོད་མ་རེད། ང་ཚོ་དེ་རྒྱ་གར་ལ་སྟོང་པ་སྟོང་རྐྱང་རེད་མ་གཏོགས་ཁ་ཁ་ཡོད་མ་རེད། ད་ད་ལྟ་རྒྱ་གར་ནང་ལ་ཚུར་ཅིག་སིམ་རིམ་མིན་ན་ག་རེ་ཅིག་གཞིས་ཆགས་དེ་ཚོ་དཔེ་ཡག་པོ་བྱས་མཐུན་རྐྱེན་བཟང་པོ་དཔེ་འདུག་ཨ་ལ། དེ་དུས་ད་ཕྱི་བལྟས་ཅིག་ལྟ་དུས་རྒན་ལགས་ཀྱི་མི་རབས་དེ་ཚོ་དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་ཡོད་རེད་བ། དེ་དུས་ད་ད་ལྟ་ཅིག་འཚོ་བ་རོགས་ཅིག་ག་རེ་ཡོད་ན། ད་ཐོག་མ་ཕ་ཡུལ་ཡོད་དུས་ལ་ཨ་ནི་གི་རྒྱ་ནག་གཞུང་གི་གདུག་རྩུབ་ཀྱི་དཀའ་ངལ་གཅིག་འཕྲད། དེ་ནས་མར་ལ་གི་རྒྱ་གར་ལ་མ་སླེབས་བར་དུ་ལ་ཨ་ནི་དཀའ་ངལ་མང་པོ་ཅིག་བརྒྱབ། མཐའ་མ་འདྲ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་རང་གཞུང་གི་བཀའ་དྲིན་ལས་ཨ་ནི་བོད་མི་ཕལ་ཆེར་གཞིས་ཆགས་བཏང་ཡོང་དུས་ཨ་ནི་གཞིས་ཆགས་ཀྱི་སླེབས་པ་རེད། ང་1969་གི་སྤྱི་ཟླ་དང་པོའི་གི་ཚེས་15ཉིན་ཀ་དེ་བདེ་སྐྱིད་སླར་གསོའི་གི་གཞིས་ཆགས་སླེབས་མཁན་དང་པོ་དེ་ཡིན། ང་ཚོ་དེ་གཞིས་ཆགས་དེ་སླེབས་ཡོང་དུས་ལ་ད་ལྟ་དེ་ནས་ཚོགས་གཙོ་ཁོ་རང་ཚོ་གི་ཀེམ་དེའི་ནང་ལ་ཨ་ནི་ཅིག་སྨྱུག་མའི་གི་ཁང་པ་བརྒྱབ་སྟེ། སྨྱུག་མའི་གི་ཁང་པ་བརྒྱབ་སྒང་ལ་རྫ་མ་བརྒྱབ་ནས་ཨ་ནི་མི་ལྔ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 ་ལ་ཨེ་འདྲ་ཁང་པ་གྲ་སྒྲིག་བྱས་བཞག་བོད་མིའི་སྒྲིག་འཛུགས་ནས། འདུག་གནང་བཞག་ང་ཚོ་ཐོག་མར་སླེབས་དུས་ལ་ས་གནས་འགོ་འཛིན་དང་འགོ་འཛིན་ལས་རོགས་གཉིས་དེ་མཱི་སོར་གྱི་ཨ་ནི་རྒྱལ་ས་གི་དེ་ག་རེ་ཟེར་དགོས་རེད། མེ་འཁོར་བབས་ཚུགས་ལ་བསུ་ག་སླེབས་སོང་། ཁོ་ཚོ་ཊག་གཉིས་གསུམ་ཅིག་ཁྲིད་བཞག་ དེ་ནང་ལ་གི་དངོས་པོ་དེ་ནང་བླུགས། མི་ཡང་དེ་ནང་འཛུལ་བྱས་ནས་ང་ཚོ་དེ་གཞིས་ཆགས་སླེབས། དེ་གཞིས་ཆགས་སླེབས་དུས་ལ་ང་ཚོ་ད་ལྟ་དེ་བྱམས་པ་གླིང་དེ་ཀེམ་13དེ་ལ་ཤིང་ནགས་དེ་དེ་གཙང་མ་བཟོས་བྱས་ནས་དེ་ནང་ཁང་པ་བརྒྱབ་ཤག་ཨ་ནི་དེ་བསྡད། ང་ཚོ་སུད་ཝིན་ལ་ལུགས་བསམ་གྱི་ད་ལྟ་གཞིས་ཆགས་རྙིང་པ་ཡོད་རེད་བ། ཁོ་ཚོ་སྔོན་ལ་61དེ་བ་ལ་གཞིས་ཆགས་ཚུགས་རེད། ཁོ་ཚོའི་མི་ཁག་ཅིག་ང་ཚོ་སུད་ཝིན་ལ་བསྡད་ཤག་ཇ་བསྐོལ་བྱས་ནས་བསུས་ཤག་ང་ཚོ་ལ་སྟབས་ཡག་ཅན་ཁོ་ཚོས་ང་ཚོ་སུད་ཝིན་རག་ཡོད་རེད་བ། ཁོ་ཚོ་ལ་འདི་འདྲའི་སུད་ཝིན་ཡོད་མ་རེད། དང་པོ་རྒྱ་གར་མ་གཏོགས་སུ་ཅིག་ཡོད་མ་རེད་བ། ད་ལྟ་ཁོ་ཚོ་ང་ཚོ་ལ་ཁོ་ཚོ་དཀའ་ངལ་ཆེ་འཕྲད་ཡོད་རེད། ང་ཚོ་དཀའ་ངལ་ཆུང་བྱུང་ཡོད་རེད། གཞིས་ཆགས་སླེབས་དུས་ལ། ང་ཚོ་དེ་དུས་ལོ་རྒན་པ་དེ་གའི་ནང་ལ་བོད་ནས་སླེབས་ཡོང་དུས་ཕ་མ་དེ་གའི་དཔེ་ཤུགས་ཞེ་པོ་ཡོད་རེད། ཨ་ནི་ཤིང་དེ་གའི་དེ་ཚང་མ་ཤིང་ནགས་ཡོང་དུས་ཚང་མ་མིའི་ཤིང་ཆས་བྱས་རེད། ད་ལྟ་གཞིས་ཆགས་ཁང་པ་རྒྱག་ས་འདུག་བ། འདི་གི་ཤིང་ནགས་དེ་གའི་ཚང་མ་ང་ཚོའི་མི་གི་གྲི་ཁྱེར་ནས་གྲི་དང་སྟ་རེ་ཁྱེར་ནས་བཅད་རེད། ཨ་ནི་སྐབས་དེ་དུས་ལ་ཉི་མ་གཅིག་ལ་ཁོ་ཚོའི་མཐུན་རྐྱེན་འདི་ལ་སྒོར་མོ་1དང་པེ་ཤ་25ང་ཚོ་གླ་ཆ་ཡོད་རེད། འདི་སྒང་ལ་ཨ་ནི་གྲོ་བྱས། ག་རེ་ཟེར། གྲོ་ཆག་བྱས། སྣུམ་བྱས། འོ་མ་འོ་རྩམ་བྱས། འདི་འདྲ་ང་ཚོ་ལ་གི་ཨ་ནི་ག་རེ་ཟེར་དགོས་རེད། ད་སྐྱོབ་གསོ་གནང་གི་ཡོད་རེད། གནང་སོང་། བྱས་བྱས་ནས་ནི་གཞིས་ཆགས་ཀྱི་ཀེམ་རྒྱག་ས་གི་ཁོར་ཡུག་དེ་ག་ཚང་མ་ང་ཚོའི་མིས་བྱས་ནས་གཙང་མ་བཟོས་ཡིན། ཨ་ནི་ཞིང་ས་དེ་ཞིང་ཁའི་གི་ས་དེ་འཕྲུལ་ཆས་ད་ལྟ་JCBའདུག་ག །JCBགིས་ཨ་ནི་གཙང་མ་བཟོས་རེད། ཨ་ནི་JCBགིས་ག་འདྲ་གཙང་མ་བཟོས་ན་ཁོ་ཚོ་གི་JCBགསུམ་འགྲོ་གི་རེད། JCBགཅིག་གཡས་ནས་ཕྱིན། གཅིག་གཡོན་ནས་ཕྱིན། འདི་གཉིས་གཞུག་དེ་ལ་ཨ་ནི་དཔེ་ལྕགས་ཐག་སྦོམ་པོ་དེ་འདྲ་འདུག་སེ་བཏགས། ཨ་ནི་གཞུག་དེ་དཀྱིལ་དེ་JCBགཅིག་ཡོང་གི་རེད་ད། བྱས་ཙང་འདི་འདྲའི་ཡར་འཐེན་ཡོང་དུས་ག་ལ་ཨ་ནི་ཤིང་ནགས་དེ་མར་བཅག་རུ་རུ་ཁོ་ཚོས་ལྕགས་ཐག་དེ། ད་ཤིང་སྡོང་སྦོམ་པོ་དེ་འདྲ་སླེབས་ཡོང་དུས་ག་ལ་ཨ་ནི་རྒྱབ་ལོགས་ཡོང་གི་JCBདེ་སོ་དེ་བརྒྱབ་ནས་ཀོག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 ་བྱས་ཙང་། དེ་འདྲའི་བྱས་ཙང་ནས་དེ་ཁོར་ཡུག་དེ་གླིང་དེ་མི་ཤིན་གྱིས་བཅད་རེད། ད་ཀེམ་བཟོ་ཚད་ཀྱི་ཁོར་ཡུག་དེ་གཙང་མ་དེ་མིས་བཟོས་རེད། མ་གཏོགས་ཞིང་ས་ཡོངས་རྫོགས་ཨ་ནི་འཕྲུལ་ཆས་JCBགིས་བཟོས་རེད། འོ་དེ་འདྲ་བྱས་ནས་སྐབས་དེ་དུས་ཀྱི་གཞིས་ཆགས་གནས་སྟངས་ལ་དེ་འདྲ་ཡོད་རེད། ཨ་ནི་གཅིག་གཡས་གཡོན་ཕྱིན་ནས་འོ་གླང་ཆེན་དང་ཨ་ནི་གཅིག་གི་སྟག་གཟིག་དོམ་གྱི་དེ་འདྲའི་ཞེད་སྣང་ཞེ་དྲག་ཡོད་རེད། ཡིན་ན་མི་ལ་དེ་མི་གཅིག་ལས་ཨ་ནི་རྐྱེན་བྱས་མ་སོང་། ཡིན་ནའི་ཞེད་སྣང་ཞེ་དྲག་ཡོད་རེད། དེ་གཡས་གཡོན་དེ་བ་ལས་ཀྱི་སྟག་གཟིག་དོམ་དྲེད་དང་གླང་ཆེན་དང་དེ་འདྲའི་སྐད་རྒྱག་པ་དང་མིག་མཐོང་བ་དེ་འདྲ་མང་པོ་ཡོང་གི་འདུག་ཡིན་ན་དེ་འདྲའི་རྐྱེན་གང་ཡང་བྱུང་མ་སོང་། ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རེད་བ། འདི་འདྲའི་བྱས་ནས་ཀྱི་ཨ་ནི་ཡར་རྒྱས་ལས་ཕྱིན་བྱས་ནས་ད་ད་ལྟའི་གནས་སྟངས་དེ་ཆ་བཞག་ཡོད་ན། སྔས་མ་དང་བརྩིས་ཡོད་ན། ཨ་ནི་དཔེ་བརྒྱ་ཆ་ལ་དཔག་ཡོད་ན་དཔེ་དེ་བརྒྱ་ཆ་མཐོ་པོ་འགྱུར་བ་ཕྱིན་ས་རེད། འགྱུར་བ་ཕྱིན་ས་རེད། སྔ་མ་ང་ཚོ་གི་ཁང་པ་དེ་ག་ལ་འདི་དེ་འདྲའི་གི་གནས་སྟངས་འདི་ད་ང་ཚོ་ཐོག་མར་གཞུང་གིས་བཟོས་པའི་ཁང་པ་དེ་ཚོ་གཟིགས་ད་དེ། དེ་ཚོ་གཞུང་བཟོས་པའི་ཁང་པ་རེད་དེ། རྫ་མ་རྒྱབ་ཆོག་འདུག་བ། འོ་དེ་གཞུང་བཟོས་ནས་ང་ཚོ་ལ་གནང་ཆོག་འདི་རེད། ས་ཆ་དེ་རྒྱ་གར་མངའ་སྡེ་གཞུང་གིས་ཐུགས་སུ་གནང་། ཨ་ནི་མ་ཧཱ་རཱ་ཤྟྲ་གཞུང་གིས་ཨ་ནི་ཁང་པ་དེ་གས་བརྒྱབ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་མཐུན་རྐྱེན་བྱས། བྱས་བྱས་ཏེ་ཨ་ནི་ཁང་པ་དེ་གས་ང་ཚོ་ལ་གནང་བའི་ཁང་པ་དེ་དེ་ཚོ་རེད། ད་དེ་གཞན་མའི་གི་དེ་གས་དེ་ཚང་མ་ཕྱིས་སུ་གི་ཨ་ནི་ང་ཚོ་ཡར་རྒྱས་ཕྱིན་ནས་གི་ཨ་ནི་བཟོས་བཞག་ཁང་པ་རེད། གནས་སྟངས་དེ་འདྲ་བྱས་པ་རེད་ལ། ད་ད་ལྟ་འདི་ནས་མི་རབས་གཞོན་པ་ཚོ་ལ་ཁྱེད་བསླབ་བྱ་དེ་འདྲ་ཁྱེད་སྐྱོན་ཡོད་ན། མི་རབས་གཞོན་པ་ཡོད་རེད་ད། ཨ་ལས་ད་མི་རབས་གཞོན་པ་ད་མི་རབས་གཞོན་པ་ཚོ་ནི་ག་རེ་ཟེར་དགོས་རེད། མི་རབས་རྒན་པ་འདི་གྱད་ལ་ད་བོད་ཀྱི་བསམ་བློ་དང་བོད་ཀྱི་ཅིག་ག་རེ་ན་ལས་ཀ་བྱེད་པའི་གི་ད་རིག་གཞུང་དང་འདི་གྱད་དམ་ཟབ་ཡོད་རེད་བ། ད་མི་རབས་གཞོན་པ་འདི་གྱད་ལ་སྙིང་རྗེ་འདི་གི་སྐྱོ་ཡོད་རེད། ག་ད་འདི་སྐྱོ་ཡོང་དགོས་དེ་ག་རེ་ནི་གཙོ་ཆེ་ཤོས་དེ་ཁོར་ཡུག་གི་གནས་སྟངས་ཆགས་འགྲོ་གི་ཡོད་རེད་བ། ཁོར་ཡུག་གི་གནས་སྟངས་ཆགས་ནས་ཨ་ནི་སྐྱོ་ཡོད་རེད། ལྷག་པར་དུ་ཨ་ནི་རྒྱ་གར་དང་ཕྱི་རྒྱལ་ཁག་ཡོང་བྱས་ནས་ད་དུང་ཁོ་ཚོ་སྐྱོ་ཡོད་རེད་བ། རྒྱ་གར་ནང་ལ་ག་རེ་ང་ཚོ་གི་ཆོས་དང་རིག་གཞུང་གི་བསྟི་གནས་ཤུགས་ཆེན་པོ་ཅིག་ཡོད་ཅེས། ཆོས་སྒར་ཁག་ཤུགས་ཆེན་པོ་ཅིག་ཡོད་དེ། གཞིས་ཆགས་ཁག་བོད་མི་ཡོངས་རྫོགས་ཨ་ནི་དཔེ་རུ་ག་རེ་ཟེར་དགོས་རེད། རྒྱ་ཆེན་པོ་ཡོད་དུས། ཨ་ནི་ཅིག་འདི་ཁོར་ཡུག་འདི་ནང་ལ་ང་ཚོ་བོད་མི་གི་ཨ་ནི་ཅིག་ཆོས་དང་རིག་གཞུང་ཉམས་གསོ་བྱེད་ཡ་དང་དེ་ཁོར་ཡུག་འདི་ཡག་ཡོད་རེད། ཕྱི་རྒྱལ་རེ་བྱས་ནས་མི་སྟོང་ཕྲག་དང་འབུམ་ཕྲག་ནང་ལ་ང་ཚོ་བོད་མི་བརླག་འགྲོ་གི་ཡོད་རེད་བ། ཡིན་ནའི་ད་དུང་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་སློབ་རིམ་པ་ཕེབས་པའི་གཞི་བཟུང་གིས་གང་ཡོང་ཅི་ཡོང་ཅིག་གནང་གི་ཡོད་རེད་བ། ཡིན་ནའི་གི་མི་རབས་གཞོན་པ་ཚོ་ལ་ད་དུང་ང་ཚོ་གི་ཆོས་དང་རིག་གཞུང་འདི་ཨ་ནི་ཁོར་ཡུག་གི་རྐྱེན་པས་གི་ ཨ་ནི་ཅིག་དཀའ་ངལ་ཅིག་ཏན་ཏན་ཡོད་རེད། ཡིན་ན་ང་ཚོ་ལོ་གཞོན་པ་ཚོ་གིས་བོད་ཀྱི་ཆོས་དང་རིག་གཞུང་ལ་བསམ་བློ་མ་བཏང་དང་མ་བྱས་དེ་འདྲ་ད་ཡང་མི་འདུག་གང་ཡོང་ཅི་ཡོང་བྱེད་ཀྱི་འདུག་ཨ་ནི་ཐོག་མར་འཛིན་གྲྭ་ནས་སློབ་གྲྭ་ནས་འགྲོ་དུས་ནས་ཨ་ནི་བསླབ་བྱ་འདུག་བྱེད་ཀྱི་འདུག་ཡིན་ནའང་ཁོར་ཡུག་སྒང་ལ་གི་ཨ་ནི་ཅིག་ཁྱད་པར་མང་པོ་འགྲོ་གི་འདུག་བ། དེ་འདྲའི་གི་ཆགས་ཀྱི་འདུག་ལ། འདི་མ་ཡིན་པའི་རྒན་ལགས་འདི་ནང་གལ་སྣོན་པོ་དེ་འདྲ་གལ་གསུང་ཡ་ཡོད་ན། ད་ངས་དམིགས་བསལ་ཞུ་དགོས་གལ་མི་འདུག་ང་ཚོ་གི་གཞིས་ཆགས་ཀྱི་གནས་སྟངས་འདྲ་བོ་ཡིན་ན་ཁྱེད་རང་ཚོ་གི་གཟིགས་ཡོད་རེད། ཨ་ནི་ཅིག་གཞིས་ཆགས་གནས་སྟངས་དེ་བྱས་ནས་ཡག་ཐག་ཆོད་ཆགས་ཡོད་རེད། ད་ང་ཚོ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ཟེར་ན། སྔོན་མའི་གི་གཞིས་ཆགས་ལ་སླེབས་མཁན་གྱི་བོད་ནས་ཡོང་བའི་མི་དེ་གས་རྫོགས་འགྲོ་གི་ཡོད་རེད། ད་ང་འདྲ་བོ་ཅིག་ཆ་བཞག་ན་སྔོན་མ་དེ་སླེབས་དུས་ལོ་16་17་རེད་བ། ད་ལོ་66་སླེབས་ཟེར་གི་རེད། 68་ཟེར་ད་70་སླེབས་འགྲོ་ཞིག་འདུག་བ། ད་འདི་ནང་བཞིན་ང་ལས་སྔོན་ལ་སླེབས་མཁན་འདི་གས་ཀྱི་ལོ་རྒན་པ་འདི་གས་ཕལ་ཆེར་རྫོགས་ཚར་ནས་ཡོད་མ་རེད་ད། ད་ང་གི་བཟོ་འདྲ་བོ་ལོ་ཚོད་ཡོད་མཁན་འདི་གས་ད་དེ་བརྒྱ་ཆ་ལ་དཔག་ནས་ཉུང་ཤས་ལྷག་ཡོད་རེད། ཉུང་ཤས་ལྷག་ཡོད་རེད། གཅིག་དེ་རེད། ད་གཉིས་ནས་དེ། བཙན་བྱོལ་ལ་སླེབས་ནས་ཀྱི་སྤུ་གུ་བུ་ཕྲུག་གསར་སྐྱེས་དེ་གས་ཨ་ནི་ཅིག་གཞིས་ཆགས་ནང་གི་གནས་སྟངས་ཅིག་ལྟ་ཡོང་དུས་ཕྱིའི་ཡུལ་གྲུ་ཁག་ལ་ཕྱིན་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། འཚོ་གོས་གཏམ་གསུམ་ལ་སྐྱེ་ལ་ཕྱིའི་ཡུལ་གྲུ་དེ་ནས་ཏིས་ཏིས་ཅིག་ཨ་ནི་གསོག་སྒྲུབ་ཡག་གི་བྱེད་ཐུབ་པའི་གི་གནས་སྟངས་ཆགས་ཡོང་དུས་ཨ་ནི་ལོ་གཞོན་པའི་མང་པོ་ཅིག་ཨ་ནི་ཕྱི་རྒྱལ་ལ་འགྲོ་ཡ་ལ་དབྱིངས་དེ་འདུག་འགྲོ་གི་འདུག་ཡིན་ནའི་ཁོ་ཚོས་གི་ཕྱི་རྒྱལ་འགྲོ་ཡ་དབྱིངས་དེ་ག་རེ་ཟེར་ན་ང་ཚོ་ཆོས་དང་རིག་གཞུང་ལ་བསམ་བློ་མ་བཏང་ནས་འགྲོ་ཡ་གི་བསམ་བློ་ཅིག་ད་མ་རེད། ཡིན་ནའི་གི་སོ་སོ་གི་ནང་མི་དེ་གནས་སྟངས་གི་གསོ་སྐྱོང་བྱེད་ཡ་དེ་ད་ཅིག་གི་དེ་ལས་ཟླ་བ་གཅིག་ལ་ལས་ཀ་བྱས་ན་སྒོར་མོ་སྟོང་ཕྲག་10 15་ཅིག་མ་གཏོགས་རག་གི་མེད་ན་ཕྱི་རྒྱལ་ཅིག་གི་ཕྱིན་ཡོད་ན་ཨ་ནི་ཅིག་གི་སྟོང་ཕྲག་50 60 70 80་རག་གི་ཡོད་དུས། དེ་གི་ནང་མི་གི་ལྟོ་གོས་གཏམ་གསུམ་ལ་གི་བསམ་བློ་བཏང་བྱས་ནས་ཨ་ནི་ལོ་གཞོན་པ་མང་པོ་ཅིག་ཨ་ནི་ཕྱི་རྒྱལ་འགྲོ་བའི་དབྱིངས་ཞུགས་འདུག་དེ་ཡིན་དུས་ང་ཚོའི་གཞིས་ཆགས་ལ་གི་ད་ཅི་ནས་མི་འབོར་གི་གནས་ཚད་དེ་ཉུང་ཕྱིན་ནས་ད་དཀའ་ངལ་ཆེ་ཤོས་དེ་འདི་མཐོང་གི་འདུག་ཡིན་ནའི་ད་དེ་ཚོའི་སྐོར་ལ་ཅིག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་གི་ཚང་མས་མཁྱེན་གྱི་ཡོད་རེད། ཕྱོགས་བཞི་མཚམས་བརྒྱད་ནས་དགོངས་པ་བཞེས་ཀྱི་ཡོད་རེད། དགོངས་པ་བཞེས་ཡོད་ན་གི་གནས་སྟངས་ད་ལྟ་ང་ཚོ་གཞིས་ཆགས་ལ་དཀའ་ངལ་འཕྲད་ཤོས་དེ་ཆེ་ཤོས་དེ་ན་ནི་མི་འབོར་དེ་ཉུང་འགྲོ་གི་འདུག་དེ་དཀའ་ངལ་འདུག་དེ་མིན་གཞིས་ཆགས་ལ་གི་ཅིག་དམིགས་བསལ་གྱི་དཀའ་ངལ་དེ་འདྲ་ག་གེ་མི་འདུག་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་བ་དང་བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་ཆེ།